བཞུགས་སྒར་རྡ་རམ་ས་ལ་གཙོས་པའི་ས་གནས་ཁག་ཏུ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པ། རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་ནང་དྲག་ཤུགས་ངོམ་སྟེ་མི་མང་ལ་འཇིགས་སྐུལ་བྱས་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་མས་2022ལོ་གི་དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་རྒྱ་ནག་ཏུ་འཚོགས་ན་མི་འོས་པའི་གྲོས་གཞི་བཏོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་དང་པོའི་ཚེས་16དང་ཕྱི་ལོ་2020ལོ་ཟླ་བ་གསུམ་པའི་ཚེས་10རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཕྱི་ཟླ་གསུམ་པའི་ཚེས་10ཉིན་ནི་བོད་མི་མང་གིས་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པར་ངོ་རྒོལ་གྱེན་ལངས་བྱས་པའི་ལོ་རྒྱུས་རང་བཞིན་ལྡན་པའི་ཉིན་མོ་ཞིག་ཡིན། ཉིན་དེ་བོད་མིའི་སྒྲིག་འཛུགས་ཀྱི་སྟེང་ནས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་བོད་མི་གནས་སྡོད་ཀྱི་འཛམ་གླིང་ས་ཕྱོགས་གང་སར་རྣམ་པ་འདྲ་མིན་གྱི་གསུམ་བཅུའི་དུས་དྲན་ཐེངས་61པ་སྲུང་བརྩི་བྱེད་བཞིན་ཡོད་པ་རེད། དེ་ཡང་ཕྱི་ལོ་1959ལོའི་ཕྱི་ཟླ་གསུམ་པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་ས་རུ་བོད་མི་སྟོང་ཕྲག་མང་པོས་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ལ་ཡང་གནོད་སྐྱོན་ཡོང་བའི་གནས་སྟངས་མཐོང་ནས་གཞི་རྒྱ་ཆེ་བའི་ངོ་རྒོལ་གྱེན་ལངས་བྱས་པ་དང་། དེ་ནས་༸གོང་ས་མཆོག་གཙོས་པའི་བོད་མི་སྟོང་ཕྲག་80ལྷག་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་བལ་ཡུལ་ནང་ལ་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་ལ། འདས་པའི་ལོ་61གི་རིང་ལ་བོད་མི་ཚོས་རྣམ་པ་འདྲ་མིན་གྱི་ངང་ལོ་རྒྱུས་རང་བཞིན་ལྡན་པའི་གསུམ་བཅུའི་དུས་དྲན་ཉིན་མོ་སྲུང་བརྩི་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་རུ་བོད་མིའི་སྒྲིག་འཛུགས་ཀྱི་གསུམ་བཅུའི་དུས་དྲན་ཐེངས་61པ་གཞུང་འབྲེལ་སྲུང་བརྩི་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2020ཟླ་བ་གསུམ་པའི་ཚེས་10ཉིན་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་གྱི་གསུམ་བཅུའི་དུས་དྲན་གྱི་མཛད་སྒོའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་གནང་བའི་ནང་། འདས་པའི་ལོ་མཇུག་ནས་ཁྱབ་གདལ་འགྲོ་བཞིན་པའི་ཏོག་དབྱིབས་རིམས་ནད་ཀྱི་ཛ་དྲག་གི་གནས་སྐབས་འདིར་བོད་ནང་རིམས་ནད་ཕོག་པའི་མི་གྲངས་100སྐོར་ལས་མེད་པ་འཁོད་ཡོད་ཀྱང་། དངོས་ཡོད་གནས་སྟངས་ཤེས་ཐབས་བྲལ་བར་སོང་། ནད་ཡམས་ཀྱི་རྐྱེན་པས་འདས་གྲོངས་སུ་གྱུར་བ་རྣམས་ལ་སྨོན་ལམ་དང་། རིམས་ནད་འདི་རྒྱ་ཁྱབ་ཏུ་མི་འགྲོ་བའི་སྨོན་འདེབས་ཡོད་པ་གསུངས་གནང་སོང་ལ། ཉིན་མོ་འདི་སྲུང་བརྩིའི་སྐབས་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་རང་ཡལ་དུ་འགྲོ་བའི་རྩིས་བརྒྱབ་བཞིན་པ་འདི་ནོར་འཁྲུལ་ཡིན་པའི་བརྡ་ལན་འདི་ལྟར་གནང་སོང་། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་རང་ཡལ་དུ་འགྲོ་བའི་ངན་རྩིས་རྒྱག་གི་ཡོད་ན། དེ་ནི་ནོར་འཁྲུལ་ཆེན་པོ་ཞིག་རེད། ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་བོད་མི་རིགས་ནམ་གནས་བར་དུ་བོད་ཀྱི་བདེན་དོན་འཐབ་རྩོད་མུ་མཐུད་གནས་རྒྱུ་ཡིན་པའི་བརྡ་ལན་གསལ་པོ་སྤྲོད་ཀྱི་ཡོད། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྙན་སྒྲོན་གནང་བའི་ནང་། རྒྱ་ནག་གཞུང་གིས་བོད་དེ་རྒྱ་ཁོངས་ཡིན་པའི་འཁྱོག་གཏམ་ལན་མང་སྤེལ་བ་དེ་དག་ནི། ཉེ་ཆར་ཏོག་དབྱིབས་རིམས་ནད་ཕོག་པའི་གྲངས་དང་རྐྱེན་འདས་སོང་བའི་གྲངས་འབོར་བཅས་ཀྱི་དངོས་ཡོད་གནས་ཚུལ་རྒྱལ་སྤྱིའི་མིག་ལམ་ནས་འགེབས་སྦས་བྱས་པའི་ངན་གོམས་ཤིག་རྒྱ་ནག་དམར་གཞུང་གི་དཔོན་རིགས་རྣམས་ལ་རྒྱུན་འཇགས་ཡོད་པ་ཀུན་གྱིས་མཁྱེན་གསལ་རེད། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་མིན་པ་རྒྱལ་ཁབ་ཐ་དད་ཡིན་པ་རེད། རྒྱ་ནག་གཙོ་བོར་གྱུར་བའི་འཛམ་གླིང་ཡོངས་ལ་ཞི་བདེ་ལྷིང་འཇགས་ཡོང་ཆེད་རྒྱ་ནག་གཞུང་གིས་གུ་ཡངས་ཀྱི་སྲིད་བྱུས་འཛིན་དགོས་པའི་སྐུལ་མ་འདི་ལྟར་གནང་སོང་། རྒྱ་ནག་གཞུང་གིས་ཀྱང་འགྲོ་བ་མིའི་རང་དབང་ཐོབ་ཐང་དང་དུས་ཀྱི་དགོས་མཁོ་བཅས་ལ་བསམ་གཞིག་གིས་རང་ཉིད་ཀྱི་མཁྲེགས་འཛིན་གྱི་སྲིད་བྱུས་ལ་འགྱུར་བ་ཞིག་བཏང་ཐུབ་ཚེ། རྒྱ་ནག་སྐམ་ས་ཆེན་པོའི་མི་རིགས་གཙོ་བོར་གྱུར་པའི་འཛམ་གླིང་མི་མང་ཡོངས་ལ་ཞི་བདེ་བག་ཕེབས་ངང་འཚོ་གནས་ཐུབ་པའི་གོ་སྐབས་ཤིག་བསྐྲུན་ཐུབ་རྒྱུ་ངེས་པའི་འཚེ་བ་མེད་ཅིང་བྱམས་བརྩེའི་རང་བཞིན་ལྡན་པའི་སྲིད་བྱུས་གུ་ཡངས་ཤིག་གི་ཐོག་འགྱུར་བ་གཏོང་རྒྱུའི་ཕུགས་བསམ་གཏོང་དགོས་པའི་རྒྱ་ནག་གཞུང་ལ་སྐུལ་མ་ནན་པོ་བྱ་རྒྱུ་ཡིན། ཐེངས་འདིའི་གཞུང་འབྲེལ་གསུམ་བཅུའི་དུས་དྲན་གྱི་སྐུ་མགྲོན་གཙོ་བོ་མཆོག་གིས་ཐོག་མར་2018ལོར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་དགོས་པའི་དམིགས་ཡུལ་དང་། བོད་དོན་དང་འབྲེལ་བའི་ལས་འགུལ་ཇི་སྤེལ་བཅས་ཀྱི་སྐོར་གསུངས་དོན་ལ། And we will remind the Chinese government that we won't be blind to violations of international law, human rights. ཅེཀ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་གྲོས་ཚོགས་འཐུས་མི་53ཡོད་པ་དང་། དེ་ནི་ཆབ་སྲིད་ཚོགས་པ་བརྒྱད་ལས་གྲུབ་པ་ཞིག་ཡིན་ཅིང་། དེའི་དམིགས་ཡུལ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ལ་བཀའ་དྲིན་རྗེས་དྲན་དང་། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཆེད་དུ་ཡིན་པར་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཐེངས་འགའ་ཤས་གདན་ཞུ་བྱས་ཡོད་པ་དང་། དེ་བཞིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སློབ་གྲྭ་ཁག་གི་ནང་བོད་ཀྱི་ཁོར་ཡུག་དང་བོད་དོན་སྐོར་གོ་རྟོགས་ཀྱི་ལས་འགུལ་སྣེ་མང་སྤེལ་ཡོད་པ་གསུངས་པ་དང་སྦྲགས། རྒྱ་ནག་གཞུང་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་ རོལ་གཏོང་བཞིན་པར་ང་ཚོས་མིག་ལོང་བ་ལྟ་བུར་སྡོད་ཐབས་མེད་པའི་བརྡ་ལན་སྤྲོད་བཞིན་ཡོད་ཅེས་གསུངས་གནང་སོང་། དེར་དམིགས་བསལ་སྐུ་མགྲོན་ཅེཀ་གྲོས་ཚོགས་འཐུས་མི་ཁོར་ཡུག་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་འདིར་བཅར་དགོས་དོན་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེའི་ཆེད་དུ་སྐུ་ལས་བསྐྱོན་པར་བཀའ་དྲིན་རྗེས་དྲན་ཞུ་ཡ་དང་བོད་ཀྱི་ཁོར་ཡུག་དང་བོད་དོན་ལ་རྒྱབ་སྐྱོར་ཆེད་དུ་ཡིན་པ་གསུངས་གནང་སོང་། གཤམ་ལ་བོད་མི་རྒན་གཞོན་ཁག་ཅིག་ནས་གསུམ་བཅུའི་དུས་དྲན་གྱི་མཚོན་དོན་དང་འབྲེལ་བའི་སྐོར་རང་རང་སོ་སོའི་བསམ་ཚུལ་བརྗོད་པ་ཁག་ཅིག་ལ་གཟིགས་རོགས་གནང་། ད་ང་ཚོ་རྒྱ་མིས་སྡུག་པོ་བཏང་ནས་ཆུ་ཤོར་ནས་ད་ང་ཚོ་དེ་གའི་ངོ་རྒོལ་རེད་མ་སོང་ནས་ངོ་རྒོལ་ཚ་པོ་རེད། ད་ང་ཚོ་དེ་རང་བཙན་རེད་མ་སོང་དེ་རང་བཙན་མེད་ན་ག་རེ་ང་ཚོ་ཞི་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གསུང་ཡག་དེ་ང་ཚོ་ལ་ཅིག་ག་རེ་ཡིན་ན་རང་སྲིད་རང་སྐྱོང་དེ་ང་ཚོ་སྟེར་རོགས་སོང་དེ་གའི་ང་ཚོ་དེ་ངོས་འཛིན་གྱི་མ་སོང་ན་ང་ཚོ་སྐད་རྒྱག་བདེ་པོ་རེད། བོད་ཀྱི་དཔའ་བོ་དཔའ་མོ་མང་པོ་ཅིག་འདས་གྲོངས་ཕྱིན་རེད། འདི་ཚོ་ལ་དེ་ནས་ང་ཚོ་དྲན་གསོ་བྱེད་དགོས་ཡ་དང་འདི་ལ་དེ་ནས་རྒྱབ་སྐྱོར་མཚོན་བྱེད་དང་གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་ཡ་གི་ཆེད་དུ་འདི་གི་དེ་ནས་སྨོན་འདུན་དང་བཅས་ནས་དེ་ཞུ་གི་ཡོད། ཇི་སྲིད་ང་ཚོ་བདེན་མཐའ་མ་གསལ་གི་བར་དུ་ཨ་ནི་གསུམ་བཅུའི་དུས་དྲན་གྱི་ད་དུས་ཚིགས་འདི་རྒྱུན་སྲིང་དགོས་ཞིག་ཆགས་བསྡད་པ་རེད། བྱས་ཙང་ངོས་འཛིན་གྱི་ཕྱོགས་ནས་ཞུས་པ་ཡིན་ན་འདི་ང་ཚོ་གི་ད་ག་ལབ་དགོས་རེད། ད་ཅིག་སྐྱོ་སྡུག་གི་ཉི་མ་ཟེར་ན་རེད། ང་ཚོ་བཙན་བྱོལ་གྱི་ལོ་ཟླ་འགོ་བཙུགས་ས་ཡིན་ཙམ་པ་ལ་འདི་ཧ་ཅང་གལ་ཆེན་པོ་ཅིག་ངོས་འཛིན་བྱེད་བསྡད་ཀྱི་ཡོད། ད་ང་རང་ཚོ་མི་རབས་རྒན་པ་རྣམ་པ་ཚང་མ་གིས་ད་སྔོན་མ་ནས་ང་ཚོ་ད་དཀའ་ལས་ག་འདྲ་བསྐྱོན་ཡོད་ར། ཁོ་རང་ཚོ་གི་ཚེ་སྲོག་ཚང་མ་བློས་བཏང་ཨ་ནི་བོད་མིའི་ཆེད་དུ་ཨ་འདྲ་བྱས་ནས་དཀའ་ལས་ཞེ་པོ་བསྐྱོན་ཡོད་ར། ད་དེ་ང་ཚོ་གིས་ད་བརླག་མ་གཏོང་བ་བྱས་ཉམས་པ་སླར་གསོ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། རྒྱ་མིའི་འོག་ལ་ཡ་མྱངས་བཞག་རྒྱུ་སྤུན་ཟླ་མང་པོ་བྱོན་ར་བ། ད་ཁོང་ཚོ་ལ་གི་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་བྱ་བ་ཞིག་དེ་ནང་བཞིན་བོད་པའི་གི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སླེབས་ཡག་དང་གོ་རྟོགས་སྤེལ་ཡག་དེ་ནང་བཞིན་དྲིལ་བསྒྲགས་བྱེད་ཡག་འདྲ་བོ་ཅིག་ཆེད་དུ་གསུམ་བཅུ་དུས་ཆེན་ངོས་འཛིན་བྱེད་ཀྱི་ཡོད་པ་ཚོར་གྱི་འདུག། ཐེངས་འདིའི་བོད་མིའི་གསུམ་བཅུའི་དུས་དྲན་གྱི་སྒེར་ལངས་ཀྱི་གཞུང་འབྲེལ་མཛད་སྒོ་གྲུབ་པའི་རྗེས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྣེ་ཁྲིད་འོག་མི་མང་ཚོས་ལག་ཏུ་བོད་ཀྱི་རྒྱལ་དར་དང་འཕྲེད་དར་སྣ་ཚོགས་འཁྱེར་ཏེ་སྐད་འབོད་སྒྲོག་བཞིན་རྡ་ཤོད་བར་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་ཀྱང་སྤེལ་གནང་སོང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་ལོ་ལྟར་སྤྱི་ཟླ་3པ་ནི་བོད་དོན་ཐད་ལ་ཚོར་བ་རྣོ་ངར་ཅན་གྱི་ཟླ་བ་ཞིག་ལ་ངོས་འཛིན་བྱས་ཏེ། སྤྱི་ཟླ་3པའི་ནང་དམིགས་བསལ་བོད་རང་སྐྱོང་ལྗོངས་ཟེར་བ་བརྩིས་པའི་བོད་ཀྱི་ས་ཁུལ་ཁག་ཏུ་དམ་དྲག་བྱེད་ཤུགས་ཆེ་རུ་གཏོང་སྲོལ་ཡོད་པ་ལྟར། ད་ལོ་ཡང་ཕྱི་ཟླ་3པའི་ཚེས་1ཉིན་བོད་རང་སྐྱོང་ལྗོངས་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་དང་། དམར་ཤོག་ཚོགས་པའི་རྒྱལ་ཁབ་བདེ་འཇགས་ཨུ་ཡོན་ལྷན་ཁང་གི་འགན་འཛིན། རང་སྐྱོང་ལྗོངས་བརྟན་ལྷིང་སྲུང་སྐྱོབ་ལས་དོན་འགོ་ཁྲིད་ཚོགས་ཆུང་གི་འགན་འཛིན་སོགས་ཀྱི་སྣེ་ཁྲིད་འོག་བོད་དུ་བརྟན་ལྷིང་སྲུང་སྐྱོབ་ཀྱི་ལས་དོན་ཀུན་སློང་གི་བཀོད་སྒྲིག་ཚོགས་འདུ་ཟེར་བ་ཞིག་སྐོང་ཚོགས་བྱས་འདུག། ཟླ་བ་3པའི་ཚེས་10སྟེ་གསུམ་བཅུའི་དུས་དྲན་ནི་བོད་མི་ཚོས་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་ལོ་ལྟར་སྲུང་བརྩི་བྱེད་ཀྱི་ཡོད་པ་དང་། ལོ་རྒྱུས་ཐོག་བོད་ནང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཆེ་ཁག་མང་བོ་ཞིག་གསུམ་བཅུའི་དུས་དྲན་དང་བསྟུན་ནས་ཕྱི་ཟླ་3པའི་ནང་བྱུང་གི་ཡོད་པ་རེད། ཟླ་བ་3པའི་ཚེས་6ཉིན་གྱི་སྔ་དྲོ། རྒྱ་ནག་གཞུང་གིས་ལྷ་ས་གྲོང་ཁྱེར་གྱི་བརྟན་ལྷིང་སྲུང་སྐྱོབ་སྟོབས་ཤུགས་ཀྱིས་དྲག་ཆས་ཕྱི་སྐྱོད་ཟེར་བའི་སྦྱོང་བརྡར་བྱས་ནས་དྲག་ཤུགས་ངོམ་སྟེ་མི་མང་ལ་འཇིགས་སྐུལ་བྱས་འདུག། སྦྱོང་བརྡར་དེའི་ཁྲོད་དུ་དམག་དང་དྲག་ཆས་དཔོན་དམག་ཉེན་རྟོག་པ། མེ་གསོད་རུ་ཁག་སོགས་རྔམ་སྟོན་བྱས་འདུག། ཨོ་སི་ཀྲེ་ལི་ཡའི་ནང་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱ་རིགས་འབྲེལ་མཐུད་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས། ཕྱི་ཟླ་3པ་འདི་ནི་བོད་ནང་བཀག་སྡོམ་བྱེད་ཤུགས་ཆེ་རུ་བྱེད་དགོས་པའི་ཟླ་བ་ཞིག་ཏུ་རྒྱ་ནག་གཞུང་གིས་ངོས་འཛིན་བྱེད་བཞིན་ཡོད་སྟབས། དེ་འཐུས་ཤོར་སོང་བ་ཡིན་ན་འབྲེལ་ཡོད་དཔོན་རིགས་དང་ལས་བྱེད་པ་ཚོ་ལ་ཉེས་ཆད་ལྗིད་མོ་ཕོག་སྲིད་ཀྱི་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ཝུའུ་དབྱིང་ཅེ་གིས་ཉེན་བརྡ་བཏང་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཐའེ་ཝན་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་འདི་ཚེས་8ཉིན་རེས་གཟའ་ཉི་མའི་ཉིན་རྒྱལ་ས་ཐའེ་པེ་ནང་རྔམ་སྟོན་ཁྲོམ་སྐོར་བྱས་ནས་གསུམ་བཅུའི་དུས་དྲན་ཐེངས་61པ་སྲུང་བརྩི་བྱས་འདུག། འདིའི་སྐོར་གྱི་གནས་ཚུལ་སྒྲོལ་དཀར་ལགས་ཀྱིས་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ། སྤྱི་ཟླ་3པའི་ཚེས་8ཉིན། བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་61པ་འདི་ཐོག་མར་བོད་ཀྱི་རྒྱལ་གླུ་དང་། བདེན་ཚིག་སྨོན་ལམ་དང་བཅས་པའི་ཐོག་ནས་དབུ་འཛུགས་གནང་ཡོད་ཅིང་། དེ་ནས་བོད་ཀྱི་རང་དབང་ཆེད་དང་བོད་མི་ཚོ་བདེ་ཐང་ངང་རང་གི་ཁྱིམ་གཞིས་ལ་ཕྱིར་ལོག་ཐུབ་པའི་ཆེད་རང་སྲོག་ཤོར་བའི་བོད་མི་མང་རྣམས་ལ་ངག་བཅད་ཀྱི་མྱ་ངན་གུས་འདུད་ཞུས་ཡོད་འདུག། 为了自由，为了想要平安回家，壮烈牺牲的西藏人民默哀。 ད་རེས་ཐའེ་ཝན་ནང་སྤེལ་བའི་ལས་འགུལ་འདི་ནི་ཐའེ་སྡོད་བོད་རིགས་ཚོགས་པས་གཙོ་གཉེར་གནང་བའི་ཐོག་ཐའེ་ཝན་ནང་གི་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་དང་ཐའེ་ཝན་ནང་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་གཞོགས་འདེགས་འོག་ཐའེ་པེ་གྲོང་ཁྱེར་གྱི་གཞུང་ལམ་ཆེ་གྲས་ཁག་ནང་ངག་བཅད་ཀྱི་རྣམ་པའི་ཐོག་ནས་རྔམ་སྟོན་ཁྲོམ་སྐོར་གནང་འདུག་ལ། ད་ལྟ་ཁྱབ་གདལ་འགྲོ་བཞིན་པའི་འགོས་ནད་འདིར་དམིགས་ནས་མཉམ་ཞུགས་གནང་མཁན་མི་རེ་རེ་བཞིན་སྔོན་ལ་ཚ་བ་བརྟག་དཔྱད་དང་བོད་ཀྱི་རྒྱལ་དར་ཡོད་པའི་ཁ་རས་མཁོ་འདོན་སོགས་གྲ་སྒྲིག་གནང་ཡོད་འདུག། གོམ་བགྲོད་འདི་ཁ་ཁུ་སིམ་སིམ་གྱི་ གོམ་བགྲོད་བྱེད་དུས་ངོ་བོའི་ཆེད་དུ། ངོ་བོའི་ངོས་ནས་དུས་གོམ་བགྲོད་བྱས་ཏེ་ང་ཚོས་དུས་གཏན་འཁེལ་རེད། ཐའེ་པེ་སྲིད་གཞུང་ངོས་ནས་ན་ཆ་བཞག་ན་རེད། འདི་ལ་ད་བད་ག་ལ་བར་བསྔགས་བརྗོད་གནང་གི་འདུག། 我希望明天所有西藏人都可以自由回到我们美丽的西藏。 དྲན་གསོ་ཞུས་པའི་སྐབས། ཐའེ་ཝན་གྱི་མི་མང་གི་རྒྱབ་སྐྱོར་མཚོན་ཆེད་མཉམ་ཞུགས་གནང་མཁན་མང་པོ་ཡོད་པ་མ་ཟད། གྲོས་ཚོགས་ཀྱི་འཐུས་མི་སོགས་གལ་ཆེའི་མི་སྣས་ཀྱང་བོད་མིར་གདུང་སེམས་མཉམ་སྐྱེད་མཚོན་པར་གནང་གི་ཡོད་པ་བཞིན། འདི་ལོ་ཡང་ཐའེ་ཝན་གྲོས་ཚོགས་དང་ཐའེ་པེ་གྲོང་ཁྱེར་གྱི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ལས་འགུལ་ནང་མཉམ་ཞུགས་གནང་འདུག་ལ། དེ་མིན་རྒྱབ་སྐྱོར་གནང་མཁན་ཚོར་དྲ་རྒྱ་དམིགས་བསལ་ཞིག་བཟོས་ཡོད་འདུག། ཐའེ་ཝན་གྱི་མི་སྣ་འདི་ཚོ་ལས་འགུལ་འདི་ལ་ད་ལོ་མཉམ་ཞུགས་གནང་རོགས་གནང་ཟེར་ང་ཚོས་འབོད་སྐུལ་བྱས་ཡོད་མ་རེད། གང་ཡིན་ད་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་འདུག། ཁོང་ཚོ་མཉམ་ཞུགས་གནང་ཡའི་ཆེད་དུ་རང་དབང་ཡིན་ན་རེད། བོད་ཀྱི་གཏམ་བརྗོད་རང་དབང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་འདིའི་ཐོག་ལ་ཁོ་རང་ཚོ་ངོས་ནས་རྒྱབ་སྐྱོར་རྣམ་པ་ག་འདྲས་ཡོད་ནའི་འདི་ཅིག་དྲ་རྒྱའི་ངོས་ནས་ཁོ་རང་ཚོ་གིས་ད་འདིའི་ཐོག་ལ་མཉམ་ཞུགས་གནང་ཐུབ་ཡས་ཀྱི་འདི་འདྲས་ང་ཚོ་གིས་ཡང་དྲ་རྒྱའི་བརྒྱུད་ལམ་ཅིག་ང་ཚོས་འདི་བཟོས་ཡོད། ཏོག་དབྱིབས་ནད་དུག་གི་གློ་ཚད་འགོས་ནད་ཀྱི་རྐྱེན་པས་ལས་འགུལ་ནང་མཉམ་ཞུགས་གནང་མཁན་མི་སྣ་100་ལྷག་ཙམ་གྱིས་ཚོད་འཛིན་ཞུས་ཏེ། གཞི་རྒྱ་ཆུང་རུ་བཏང་ན་ཡང་། ཐའེ་ཝན་གྱི་གསར་འགྱུར་བརྒྱུད་ལམ་ཁག་ནས་དོ་སྣང་གནང་མཁན་མང་པོ་བྱུང་འདུག། ཐའེ་ཝན་གྱི་གསར་འགོད་པ་མང་པོས་ཀྱིས་དེ་ཚགས་པར་ནང་བཀྲམ་འདུག། ད་འདི་དཔེ་ཆ་བཞག་ན་ཐའེ་པེ་ཊའིམ་སི་ནང་འདུག་ཅེས་བཀྲམ་བཞག་འདུག། 苹果日报 ཁོང་ཚོ་གིས་འདི་ཀུ་ཤུ་འདི་ག་ལབ་དགོས་རེད། ཉིན་རེའི་གསར་འགྱུར་གྱི་ཡང་འདི་གསར་ཤོག་ཅིག་ཡོད་རེད། འདི་སྦུག་ལ་ཁོང་ཚོ་གིས་འདི་བཏོན་གནང་འདུག། ལོ་ལྟར་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་རང་རང་གི་ས་གནས་སུ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་འདིར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཐའེ་ཝན་དུ་ཡོད་པའི་བོད་མི་ཚོས་ཀྱང་ཧུར་བརྩོན་གྱིས་མཉམ་ཞུགས་གནང་འདུག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། རྒྱ་གར་ལྷོ་ཕྱོགས་སུ་བོད་མི་ཚོས་གསུམ་བཅུའི་དུས་དྲན་ཐེངས་61པ་སྲུང་བརྩི་ཞུས་ཡོད་པའི་སྐོར་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ད་རིང་ཕྱི་ཟླ་3པའི་ཚེས་10ཉིན་མོ་དེ་ནི། དེ་སྔ་བོད་ནང་རྒྱ་མིའི་བཙན་འཛུལ་དྲག་གནོན་ལ་ཆོལ་གསུམ་བོད་མི་རྣམས་ཀྱིས་མ་གྲོས་བསམ་པ་གཅིག་གྱུར་སྒོ་ནས་ཞི་བའི་གྱེན་ལངས་ཀྱི་ལས་འགུལ་སྤེལ་ཏེ། མི་ལོ་61འཁོར་བའི་ཉིན་མོ་དེར་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལ་ཆ་མཚོན་པ་ཡིན་ན། སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་ཧིན་བོད་མཛའ་འབྲེལ་ཚོགས་པའི་ལྷོ་ཕྱོགས་ཁུལ་གྱི་འབྲེལ་མཐུད་པ་ཇེ་པི་ཨལ་སི་ལགས་ཀྱིས་གཙོས་པའི་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ལས་སྣེ་དང་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་མཉམ་འཛོམས་ཀྱིས་དུས་དྲན་སྲུང་བརྩི་ཞུས་གནང་སོང་ལ། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་ཇེ་པི་ཨལ་སི་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། The March 1953 uprising was triggered by fears of a ཁོང་གིས་གསུང་ཡས་ལ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ང་ཚོས་ངེས་དགོས་པའི་དོན་གནད་གལ་ཆེ་ཁག་ནས་ཉིན་མོ་དེ་ཆེས་བློ་འཚབ་སྐྱེ་གཞི་ཞིག་ནས། རྒྱ་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྲོག་ལ་ངན་ཇུས་བཤམས་རྒྱུའི་ཀུན་སློང་གིས་༧གོང་ས་མཆོག་སྐུ་སྲུང་མེད་པར་རྒྱ་མིའི་དམག་སྒར་དུ་ཕེབས་དགོས་པའི་གདན་འདྲེན་ཞུས་པ་དང་། རྒྱ་མིས་བོད་ནང་བཙན་འཛུལ་དྲག་གནོན་བསྟུད་མར་བྱས་པའི་རྐྱེན་གྱིས། བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་སྤེལ་བ་སོགས་ཀྱི་ངོ་སྤྲོད་གནང་སོང་ལ། ད་རིང་དུས་དྲན་མཛད་སྒོའི་ཐོག་ཚོགས་ཞུགས་གནང་བའི་བོད་མི་རྒན་གཞོན་གཉིས་ལ་དུས་དྲན་དེ་ངོས་འཛིན་ཞུ་ཕྱོགས་དང་། གལ་གནད་རང་བཞིན་སྐོར་ལ་བཀའ་འདྲི་ཞུས་སྐབས་ཁོང་རྣམ་པས་བརྗོད་ཡས་ལ། 1959ལོ་ནི་བོད་མི་མང་སྒེར་ལངས་བྱས་པ་རེད་ཟེར། སྐབས་དེ་དུས་སྐབས་སུ་ལ་ང་ཚོ་རང་སྲོག་ཤོར་མཁན་བྱས་ད་ནང་བཞིན་གྱི་སྐྱོན་ཕོག་ཡོད་མཁན་དེ་ཚོ་གི་ད་དཔའ་བོ་དཔའ་མོ་དེ་ཚོ་ཆེད་དུ་ད་རྗེས་དྲན་ཞུ་ཡས་ཀྱི་དུས་ཚོད་དེ་ཆགས་བསྡད་ཡོད་ར། སོ་སོ་གི་མི་རབས་རྒན་པ་དེ་སྡུག་པོ་མྱངས་ཡོད་པ་ནི་མི་རབས་རྗེས་མ་དེ་ཚོ་ལ་ཧ་གོ་བཅུག་ཡས་ཆེད་དུ་ད་དེ་འདྲ་རོགས་ཀྱི་ད་གནས་ཚུལ་ཤུགས་ཆེན་པོ་མཐོང་གི་འདུག་ཟེར། མཉམ་དུ་རྒྱལ་སྤྱིའི་ནང་ལོགས་ལ་སོ་སོ་གི་བོད་རིགས་དེ་ཚོ་ལ་གོ་རྟོགས་སྤེལ་ཡ་ཞོར་ར་དེ་ཚོ་དེ་འདྲ་རོགས་བྱས་ནས་ད་ངས་དེ་རིང་ཉི་མ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཞུ། 1959འི་ཟླ་བ་3པའི་ཚེས་10དེ་བོད་མི་ཚང་མས་དེ་རང་དབང་སྒེར་ལངས་བྱས་བྱས་ནས་གཞན་དག་སྐུལ་མ་བྱེད་མཁན་ཡོད་མ་རེད། སྒེར་ལངས་བྱས་པ་དེ་ད་བོད་རང་དབང་ཆེད་དུ། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཆེད་དུ་འོ་དེ་འདྲས་བྱེད་དུས་ཙམ་ནས་ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ད་དེ་དཔེ་ལོ་ལྟར་སྲུང་བརྩི་ཞུ་གི་ཡོད་རེད། དེ་ཚང་མས་མི་མང་ཚང་མས་དེ་སྔོན་མ་59འི་ལོའི་གི་དེ་མ་བརྗེད་པའི་ཆེད་དུ་དྲན་གསོ་ཞུ་བ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལ། གཞན་ཡང་ད་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་བཅས་ས་གནས་ཁག་གསུམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་མཱི་སོར་གྲོང་ཁྱེར་དུ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་རེད། དེ་མཚུངས་ད་རིང་རྒྱ་གར་ལྷོ་ཕྱོགས་ཧུན་སུར་དང་ཀོ་ལེ་གྷལ། དེ་བཞིན་མོན་གྷོ་དང་སྦེང་ལོར་བཅས་ཀྱི་ནང་ཡོད་པའི་བོད་མི་སེར་སྐྱ་མི་མང་རྣམས་འདུ་འཛོམས་ཀྱིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེར་གཞུང་འབྲེལ་མཛད་སྒོ་ཚུགས་པའི་སྒོ་ནས་དུས་དྲན་སྲུང་བརྩི་ཞུས་གནང་ཡོད་ཀྱང་། ཕྱི་དྲོ་སྦེང་ལོར་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་སྦེང་ལོར་ཁུལ་དུ་གནས་འཁོད་བོད་མི་རྣམས་ནས་རྒྱ་གར་མང་ཚོགས་ཀྱི་ཁྲོད་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དང་འབྲེལ་བའི་བོད་དོན་ཐོག་དོ་སྣང་གོ་རྟོགས་སྤེལ་རྒྱུའི་ཆེད་ཞི་བའི་གོམ་བགྲོད་དང་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་མི་གནས་སྡོད་ཀྱི་འཛམ་གླིང་ས་ཕྱོགས་གང་སར་རྣམ་པ་འདྲ་མིན་གྱི་གསུམ་བཅུའི་དུས་དྲན་ཐེངས་61པ་སྲུང་བརྩི་བྱེད་ཀྱི་ཡོད་པ་ལྟར། ཡོ་རོབ་ཀྱི་སྦེལ་ཇམ་རྒྱལ་ཁབ་ཀྱི་ཁོ་ཁི་ཧན་སི་སི་ཞེས་པའི་ས་གནས་སུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། ཡང་ཚེས་7རེས་གཟའ་སྤེན་པའི་ཉིན་རྒྱ་གར་གྱི་སྦ་རོ་ཌ་ས་གནས་སུ་བོད་ཀྱི་གཞོན་ནུ་ཚོགས་པ་དང་ས་གནས་བོད་ཀྱི་སློབ་ཕྲུག་ཚོགས་པས་གོ་སྒྲིག་གིས་བོད་མི་དང་རྒྱ་གར་བ་སློབ་ཕྲུག་གཙོས་བྱས་པའི་ལས་འགུལ་བ་100ལྷག་གིས་ཞི་བའི་གོམ་བགྲོད་བྱས་ནས་གསུམ་བཅུའི་དུས་དྲན་སྲུང་བརྩི་བྱས་འདུག། རྒྱ་གར་བྱང་ཕྱོགས་སྒང་ཏོག་ས་གནས་སུ་གསུམ་བཅུའི་དུས་དྲན་ཐེངས་61པ་སྲུང་བརྩི་ཞུས་ཡོད་པའི་སྐོར་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་མི་གནས་སྡོད་བྱ་ཡུལ་འཛམ་གླིང་ཡུལ་གྲུ་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་རྣམ་པ་འདྲ་མིན་ཐོག་སྲུང་བརྩི་ཞུ་གི་ཡོད་པ་ལྟར། འདི་གར་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཐུན་མོང་གི་གོ་སྒྲིག་ཐོག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་རའི་བར་བོད་དོན་དྲིལ་བསྒྲགས་དང་བོད་ནང་གི་དངོས་ཡོད་གནས་ཚུལ་སོགས་ས་གནས་ཡུལ་མི་ལ་ཤེས་རྟོགས་ཡོང་ཆེད་སྦག་སྦག་སྐོར་སྐྱོད་ཀྱི་ལམ་ནས་ལས་འགུལ་སྤེལ་ཡོད་པ་རེད། འདི་ང་ཚོའི་གི་དམིགས་ཡུལ་འདི་ག་རེ་རེད་ལབ་ན། ད་འདི་ནས་སྒང་ཏོག་ནས་ས་ལུ་ག་ར་བར་དུ་ཀི་ལོ་མི་ཊར་106ཡོད་རེད། འདི་ནང་ལོགས་ལ་ཡ་ས་གནས་ཁག་མང་པོ་ཡོད་རེད། ཨ་ནི་མི་སྣ་མང་པོ་ཡོད་རེད་ཙང་ཨ་ནི་ང་ཚོའི་གི་ད་དམིགས་ཡུལ་འདི་ག་རེ་ལབ་ན། བོད་པའི་གི་གནས་ཚུལ་འདི་གང་ཐུབ་ཐུབ་མི་མང་ང་ལ་ཁྱབ་ཡ་གི་འདི་ཆེད་དུ་ང་ཚོས་འདི་ནས་མར་སྦག་སྦག་རེ་ལི་ག་ལེ་ག་ལེ་ཁྲིད་ནས་ཨ་ནི་ལམ་ཁ་ལ་ཤོག་གུ་བཀྲམ་ཡ་རེད། ཡང་ད་རེས་ཀྱི་ལས་འགུལ་ནང་སྔར་དང་མི་འདྲ་བར་ས་གནས་ཡུལ་མིའི་གཞོན་སྐྱེས་མང་པོ་ཞིག་ནས་ལས་འགུལ་ལ་རྒྱབ་སྐྱོར་མཚོན་ཆེད་སྦག་སྦག་སྐོར་སྐྱོད་ནང་མཉམ་ཞུགས་དང་ཡང་ཡུལ་མི་ཁག་ཅིག་ནས་དངུལ་ཞལ་འདེབས་དང་སྣུམ་འཁོར་དང་སྦག་སྦག་སོགས་ལས་འགུལ་སྐབས་གཡར་ཡོད་པ་རེད། Actually, मैले यहाँ चाहिँ अब जस्तै यो हाम्रो फ्री टिबेट जुन छ अब अहिले ངོས་རང་ལས་འགུལ་ནང་མཉམ་ཞུགས་གནང་དགོས་དོན་གཙོ་བོ་ནི་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་བོད་ནང་རྒྱ་དམར་གྱི་མནར་གཅོད་འོག་བོད་རིགས་སྤུན་ཟླ་མང་པོ་ཞིག་དཀའ་ཉེན་འོག་ལྷུང་ཡོད་པ་རྣམས་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ང་རང་ད་རེས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་པ་ཡིན། Historically, Sikkim has a good bonding with Tibet. ལོ་རྒྱུས་ཐོག་ནས་བོད་དང་འབྲས་ལྗོངས་བར་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་རེད། སོང་ཙང་ད་རེས་ང་རང་གཙོ་བོ་ལས་འགུལ་ལ་རྒྱབ་སྐྱོར་དང་ངའི་རེ་བར་མ་འོངས་པར་བོད་དོན་བདེན་མཐའ་གསལ་བ་དང་ལས་འགུལ་དེ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡིན། དེ་བཞིན་སྒང་ཏོག་ཆོལ་ཁ་གསུམ་ཚོགས་ཁང་ནང་བོད་མི་རྣམས་འདུ་འཛོམས་ཀྱིས་གཞུང་འབྲེལ་མཛད་སྒོ་ཡང་ཚོགས་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་ས་གནས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་མཆོག་ནས་དུས་དྲན་དང་འབྲེལ་བའི་གསུང་བཤད་ནང་བོད་མིའི་རང་དབང་སྒེར་ལངས་ཐེངས་61པའི་དུས་སྐབས་འདི་ལ་ཡང་བོད་མི་ཚོས་སོ་སོའི་རྒྱལ་ཁབ་དང་རང་མི་རིགས་ཀྱི་དོན་དུ་སེམས་ཤུགས་མུ་མཐུད་ནས་གནས་ཐུབ་པ་དེ་ལ་ཡི་རངས་བསྔགས་བརྗོད་དང་ལྷག་པར་དུ་སོ་སོའི་རྒྱལ་ཁབ་ཀྱི་དོན་དུ་ལས་འགུལ་སྤེལ་སྐབས་འཚེ་མེད་ཞི་བའི་ཁོ་ནའི་ལམ་ནས་གནང་རྒྱུ་གལ་ཆེན་པོ་ཡིན་སྐོར་དང་བོད་དོན་བདེན་མཐའ་མགྱོགས་མྱུར་གསལ་བའི་སྨོན་འདུན་ཞུས་གནང་སོང་། ཡང་ད་རེས་ཀྱི་ཉིན་མོ་ནི་བོད་མི་ཚོས་བརྗེད་ཐབས་མེད་པའི་ཉིན་མོ་ཞིག་ཡིན་སྟབས་སྒང་ཏོག་ཁུལ་གྱི་བོད་མི་ལོ་ན་རྒན་པ་མང་པོ་ཞིག་ནས་ཉིན་མོ་དེ་གལ་ཆེ་དོན་ཆེར་བརྩིས་ནས་དུས་དྲན་ཐོག་མཉམ་ཞུགས་གནང་ཡོད་པ་རེད། བོད་ལུང་པ་ཞིག་ད་ལྟ་བར་དུ་ནང་ལ་བསྡད་ནས་ཕྱི་ལ་རྒྱུགས་ནས་ཐོན་གི་མེད་ལ་མི་ཡང་མཐོང་གི་མེད་འགྲོ་ཡང་ཐུབ་གི་མེད། མ་གི་གྲོང་གསེབ་ལ་བསྡད་ཀྱི་ཡོད་ལ་ད་དེ་རིང་འདི་གལ་ཚ་པོ་རེད་པ་ལ་དེ་འདྲ་བྱས་ནས་བཅར་བ་ཡིན། ཡང་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ནང་གསོ་བ་རིག་པའི་ཐོག་སློབ་གཉེར་བྱེད་བཞིན་པའི་བོད་པའི་གཞོན་སྐྱེས་ཤིག་ནས། ད་ལྟ་ཡོད་པའི་ཨ་ནི་མི་རིགས་བོད་མི་རིགས་དེ་ཚོ་གི་རྗེས་མ་བོད་ཀྱི་ཆེད་དུ་ག་རེ་ག་རེ་བྱེད་དགོས་འདུག་དེའི་དོན་དུ་དེའི་དོན་དག་ལ་ཨ་ནི་ང་ཚོ་གསུམ་བཅུ་དུས་དྲན་འདི་ང་ཚོ་མི་རིགས་གཅིག་བོད་མི་རིགས་གཅིག་གི་ད་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོ་དུས་དྲན་དེ་འདྲ་ལ་ཨ་ནི་བཅར་དགོས་ཡ་དང་དེ་འདྲ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། དེ་བཞིན་རྒྱ་གར་བྱང་ཤར་ཀ་བློན་སྦུག་རྡོ་རྗེ་གླིང་དང་ར་ཝང་ལ་སོ་ན་ཌ་བཅས་ཀྱི་ནང་གནས་སྡོད་བོད་མི་ཚོས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་61པ་ལས་འགུལ་གྱི་རྣམ་པ་འདྲ་མིན་ཐོག་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་ལྡེ་ར་ལྡུན་ས་གནས་སུ་བོད་མི་ཚོས་གསུམ་བཅུའི་དུས་དྲན་ཐེངས་61པ་སྲུང་བརྩི་ཞུས་ཡོད་པའི་སྐོར་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེ་རིང་ཉི་མ་དེ་གལ་ཆེན་པོ་ཅིག་ཡིན་ས་རེད། ངའི་ཨ་མ་དང་པཱ་ལགས་ཀྱིས་ཉི་མ་རྟག་པར་དེ་རིང་ཉིན་མོ་དེ་གལ་ཆེན་པོ་ཡིན་ལབ་ཀྱི་འདུག། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་འདི་བཞིན་བོད་མི་ཚོ་འཕྲད་པའི་ཆེས་དཀའ་སྡུག་དང་གཉན་འཕྲང་གི་དུས་ཚིགས་ཁྱད་པར་ཅན་ཞིག་ཡིན་པས། བོད་མི་རྒན་གཞོན་བར་གསུམ་ཚང་མས་དྲན་པ་མ་བརྗེད་པར་དུས་ནས་དུས་སུ་དྲན་གསོ་བྱེད་འོས་པ་ཞིག་ཡིན་པ་རེད། འདི་ཉིན་མོ་འདི་ཨ་ནི་བོད་མི་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་གཞིས་བྱེས་ཚང་མས་ཀྱི་ཐུགས་ནས་དྲན་པ་བརྗེད་མི་འོས་པ་ཅིག་རེད་ལ། ང་རང་ཚོའི་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་གི་ཐུགས་ཀྱི་དམ་བཅའ་གཙོ་བོ་བཞི་ནང་ལོགས་ནས་གཅིག་བོད་ཀྱི་རྩ་དོན་ཆགས་བསྡད་ཀྱི་ཡོད་རེད། འོན་ཀྱང་འདི་ལོར་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞིག་གིས་རྐྱེན་བྱས་ཏེ་ལྡེ་ར་ལྡུན་ཁྱབ་ཁོངས་བོད་མིའི་གཞིས་སྒར་ཁག་མཉམ་རུབ་ཀྱི་ཐོག་ནས་དུས་དྲན་སྲུང་བརྩི་ཞུ་ཐུབ་མེད་པ་མ་ཟད། ལྷག་པར་དུ་དུས་དྲན་ཉིན་བོད་དོན་ཁྱབ་བསྒྲགས་ཀྱིས་མཚོན་པའི་ཁྲོམ་སྐོར་སོགས་ལས་འགུལ་མང་དག་ཅིག་སྤེལ་གྱི་ཡོད་མོད། ཐེངས་འདིར་མཛད་སྒོ་སྟབས་བདེ་ཞིག་གི་ཐོག་བཀའ་སྤྱི་གཉིས་ཀྱི་གསུང་འཕྲིན་སྒྲོག་སྦྱང་ཙམ་ལས་བྱུང་མེད་པ་རེད་འདུག། རྒྱ་གར་གྱི་ད་ལྟ་ཁོ་རང་ཚོ་ཧོ་ལི་ཟེར་ནས་དུས་ཆེན་ཞིག་འདུག་ཨ་ལ། དེ་དང་གཅིག་བྱས། གཉིས་པ་འདི་ལ་ཡ་ཨ་ནི་ད་ལྟ་དེ་ཀོ་རོ་ན་བྷའི་རས་འདུག་བྱས་ནས་ད་ལྟ་ཁྱབ་སྤེལ་ཤུགས་ཆེན་པོ་འགྲོ་བསྡད་པ་དང་གཉིས་བྱས། གསུམ་པ་འདི་ལ་ཡ་ཨ་ནི་ད་ལྟ་དེ་ཁྲོམ་སའི་ལྡེ་ར་ལྡུན་བོད་པའི་ཁྲོམ་སའི་མདུན་དུ་ཨ་ནི་ད་ལྟ་སི་མཱར་སི་ཊི་གི་ད་ལྟ་དེ་རྒྱ་ལམ་རྒྱ་ཆེ་དེ་འདྲའི་འདུག་ཟིན་བཏང་བསྡད་ཤག་རྩ་བའི་བཙན་བྱོལ་ནང་དུ་མི་འབོར་འཕེལ་འགྲིབ་ཀྱི་དབང་གིས་གཞུང་འབྲེལ་སོགས་ཀྱི་དུས་དྲན་ཁག་ཏུ་མི་མང་འདུ་འཛོམས་བྱེད་མཁན་ཉུང་རུ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་གསུམ་བཅུའི་དུས་དྲན་ཐོག་མི་མང་མཉམ་ཞུགས་བྱེད་མཁན་དཀོན་རུ་འགྲོ་བ་ཙམ་དུ་མ་ཟད། ལས་འགུལ་གྱི་རྣམ་པ་ཡང་ལོ་རེ་བཞིན་སྟབས་བདེ་རུ་འགྲོ་བཞིན་ཡོད་པར་མི་མང་ཁག་ཅིག་གིས་སེམས་ཕམ་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག་གསུམ་བཅུའི་དུས་དྲན་ནི་འདི་ཚོ་གང་ག་ལྡི་ལི་ལ་འགྲོ་བ་རེད་ལ། ལྡི་ལི་ལ་འགྲོ་འོ་དེ་ལྡེ་ར་ལྡུན་ལ་ཉལ་ཞེ་པོ་ཅིག་རེད་ལ། ད་འདི་ནས་ཨེ་ནི་ལོ་ཡང་འགྲོ་ཨེ་ནི་ཤོག་སོ་ཨ་ལ། ད་ཉལ་ནི་འོ་རུ་ཅིག་སྐད་འབོད་དེ་ཉུང་འགྲོ་རེད་བསམ་འདུག་ཤིན་ཏུ་ང་ཚོ་ཟླ་བ་རེ་ལ་སྐད་འབོད་རེ་ཡག་པོ་རེད། འདི་གསུམ་བཅུའི་དུས་དྲན་གྱི་གདོང་ལ་རང་། མི་འབོར་མང་ཉུང་དང་ལྷག་པར་དུ་གནས་སྟངས་གང་འདྲ་ཞིག་གི་སྒང་ལ་སླེབས་པ་ཡིན་རུང་ནམ་ཞག་རྒྱུན་གཏན་ནས། སོ་སོ་སྐྱབས་བཅོལ་བ་ཞིག་ཡིན་པ་ངེས་ཤེས་རྙེད་པའི་ཐོག་ནས་བོད་དོན་འཐབ་རྩོད་ཐད་དགོངས་པ་བཞེས་ཐུབ་དགོས་པ་གལ་ཆེན་པོ་ཡིན་པ་རེད་འདུག་དུས་ནས་དུས་སུ་སོ་སོ་གི་སེམས་ནང་ལ་བཞག་བྱས་ཨ་ནི་འདི་ཐོག་ལ་ཨ་ནི་གནས་སྟངས་མང་པོ་ཞེ་པོ་ཅིག་ཐོག་ནས་ཕྱག་ལས་གནང་ཐུབ་ཡ་ཡོད་རེད། དགེ་རྒན་བྱས་པ་ན་དགེ་རྒན་གྱི་ཕྱག་ལས་གནང་སྟངས་ཐོག་ནས་ཡིན་པ་ན་རེད། གཞུང་ཞབས་པ་བྱས་ན་གཞུང་ཞབས་པའི་ཕྱག་ལས་གནང་སྟངས་ཡིན་ན་རེད། ཨ་ནི་མི་སྐྱ་དཀྱུས་མ་ཞིག་ནང་ལོགས་ནས་ཡིན་པ་ན་རེད། རབ་ཏུ་བྱུང་བ་ཞིག་ནང་ལོགས་ཡིན་པ་ན་སློབ་ཕྲུག་ཡིན་པ་ན་རེད། ཆ་ཚང་ནས་འགན་དབང་ཆེན་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ཚང་མས་ཀྱི་དུས་ནས་དུས་སུ་ཨ་ནི་བོད་ཀྱི་རྩ་དོན་ཐོག་ལ་དགོངས་པ་བཞེས་ཀྱི་ཡོད་ན་ད་ག་རང་གིས་འགྲིག་གི་ཡོད་རེད་བསམ་གི། སྤྱིར་བཏང་འདི་ལོར་ལྡེ་ར་ལྡུན་མངའ་སྡེ་གཞུང་གིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་དེ་བཞིན་སྔ་རྒྱུན་བཞིན་འཚོགས་རྒྱུར་ཆོག་མཆན་མ་སྤྲད་པ་མ་ཟད། དེ་ཡི་ཉིན་རྒྱ་གར་དུས་ཆེན་ཧོ་ལི་ཟེར་བ་དེ་འཁེལ་གྱི་ཡོད་པ་བཅས་ལ་བརྟེན། དུས་དྲན་དེ་བཞིན་གཞིས་སྒར་སོ་སོའི་ནང་སྲུང་བརྩི་ཞུས་ཏེ་བོད་མི་རིགས་ཀྱི་དོན་དུ་རང་སྲོག་དོར་བ་རྣམས་ཀྱི་ཆེད་མྱ་ངན་ངག་བཅད་དང་། ལྷག་པར་དུ་བོད་མི་ནང་ཁུལ་མཐུན་སྒྲིལ་དམ་ཟབ་ཐོག་གོང་ས་མཆོག་གི་བཀའ་དགོངས་ཚུལ་བཞིན་སྒྲུབ་དགོས་སྐོར་སོགས་གསུང་བཤད་གནང་ཡོད་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཚོགས་པ་གཉིས་ཀྱི་ངོས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་ཡོད་སྟབས། 2022ལོའི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་རྒྱ་ནག་ཏུ་འཚོགས་མི་འོས་པའི་དགོས་འདུན་གྱི་གྲོས་གཞི་ཞིག་བཏོན་འདུག་གྲོས་གཞི་དེའི་ནང་དུ་རྒྱ་ནག་གཞུང་གིས་ཞིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་དུ་ཡུ་གུར་ཁ་ཆེ་བ་བརྩིས་པའི་ཡུལ་མི་ས་ཡ་1ལྷག་ངལ་རྩོལ་བསྒྱུར་བཀོད་ར་བའི་ནང་བཀག་ཉར་བྱས་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པར་བརྟེན། 2022ལོའི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་རྒྱ་ནག་ནང་འཚོགས་ན་མི་འགྲིག་པའི་སྐོར་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་ཚོགས་ཆུང་ལ་འབོད་སྐུལ་བྱས་ཡོད་པ་དང་སྦྲགས། འཛམ་གླིང་གིས་རྒྱ་ནག་གཞུང་ལ་ཚོང་དོན་དང་ཁྱབ་བསྒྲགས་ཀྱི་གོ་སྐབས་སྔར་ལས་མང་བ་སྤྲད་དེ། དམར་ཤོག་གཞུང་གི་འགོ་ཁྲིད་ཚོ་རྒྱབ་སྐྱོར་བྱ་རྒྱུའི་དགོས་པ་རྒྱུ་མཚན་གང་ཡང་མེད་སྐོར་འགྲེལ་བརྗོད་གནང་འདུག་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་ཕྱི་ལོ་1989ལོའི་དྲག་པོའི་ཁྲིམས་གཞི་བརྡབས་ཏེ། མི་ལོ་ཧྲིལ་བོ་31འཁོར་བའི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱིས་མཆོད་འབུལ་བསྔོ་སྨོན་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ནང་དྲག་པོའི་ཁྲིམས་གཞི་བསྡམས་ནས་མི་ལོ་31འཁོར་བའི་དུས་དྲན་དང་བསྟུན། སྤྱི་ཟླ་3པའི་ཚེས་8ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཚོགས་ཁང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོས་པའི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་གཞུང་ཞབས་ཆེ་ཕྲ་ལྷན་འཛོམས་ཀྱིས་མཆོད་འབུལ་སྨོན་ལམ་གནང་ཞིང་། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་རེས་འདིར་མཆོད་འབུལ་སྨོན་ལམ་ཞུ་དགོས་དོན་ནི། ཕྱི་ལོ་1989ལོར་རྒྱ་ནག་གཞུང་གིས་བོད་ནང་དྲག་པོའི་ཁྲིམས་གཞི་ལག་བསྟར་བྱས་ཏེ་བོད་མི་བརྒྱ་ཕྲག་མང་པོ་འདས་གྲོངས་སུ་ཕྱིན་ཡོད་པ་དང་། བོད་མི་སྟོང་ཕྲག་མང་པོ་བཙོན་འཇུག་བྱས་པར་བརྟེན། བོད་མི་འདི་དག་ལ་དྲན་རྟེན་གྱི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་དེ་ཚོགས་ཡོད་པ་གསུངས་གནང་སོང་། རྒྱ་ནག་གིས་བོད་བཙན་བཟུང་བྱས་པ་ནས་བྱས་བྱས་ཨ་ནི་བོད་མི་ས་ཡ་1ལྷག་འདས་གྲོངས་སུ་འགྲོ་བའི་གནས་སྟངས་མང་པོ་ཅིག་འོག་ལ་འདས་གྲོངས་སུ་འགྲོ་བའི་གནས་ཚུལ་ཡོད་དུས་སྐབས་ལ། ད་ང་ཚོ་ཚང་མས་ལོ་རེ་རེ་འཛོམས་བྱས། ལོ་ལྟར་བཞིན་ད་སྨོན་ལམ་རྒྱག་ཡ་དེ་རེད། ཁོང་རྣམ་པ་ཚང་མ་ཨ་ནི་དཔའ་བོ་དཔའ་མོ་ཁོང་རྣམ་པ་ད་བོད་ཁ་བའི་ལྗོངས་ལ་ཨ་ནི་བསྐྱར་དུ་འཁྲུངས་པ་དང་། ཨ་ནི་བོད་མི་ཅིག་འཁྲུངས་པ་དང་། ཨ་ནི་བོད་རྩ་དོན་ཆེད་དུ་མུ་མཐུད་ནས་སྐུ་ལས་སྐྱོན་མཁན་བྱུང་བ་ཤོག་ཞེས་བྱས་ང་ཚོ་སྨོན་ལམ་རྒྱག་ཡ་གཙོ་བོ་དེ་རེད། ཡང་ཕྱི་ལོ་1989ལོའི་ཕྱི་ཟླ་3པའི་ཚེས་5ནས་8བར་བོད་ཀྱི་རྒྱལ་ས་ལྷ་སའི་བར་སྐོར་ནང་བོད་མི་ཚོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གནང་བའི་སྐབས། དངོས་སུ་ས་གནས་སུ་ཡོད་པའི་ད་ལྟའི་ཆར་སུད་སི་རྒྱལ་ཁབ་ནང་གནས་སྡོད་ཁྲི་སི་ཊོབ་བི་སུ་ཤེ་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་ལ་སྐབས་དེ་དུས་ཀྱི་གནས་ཚུལ་ཁག་ཅིག་ཡིག་ཐོག་ནས་ངོ་སྤྲོད་གནང་གསལ་ལ། དོན་རྐྱེན་འདི་ནི་གྲྭ་བཙུན་ཁག་ཅིག་གིས་སྣེ་ཁྲིད་དེ་འགོ་འཛུགས་གནང་བ་ཞིག་ཡིན་པ་དང་། རིམ་པས་མི་མང་འབོར་ཆེན་ལས་འགུལ་ནང་མཉམ་ཞུགས་གནང་བར་བརྟེན། དྲག་ཆས་གོན་པའི་རྒྱ་ནག་གཞུང་གི་དམག་མི་ཡིས་བོད་མི་རྣམས་ལ་འཛེམ་ཟོན་མེད་པའི་ཐོག་ནས་མེ་མདའ་བརྒྱབ་ཤིང་། དེ་ཡི་རྒོལ་ལན་དུ་བོད་མི་རྣམས་ཀྱིས་དབྱུག་པ་དང་རྡོ་སོགས་རྒྱ་མི་ཡི་དམག་མིར་འཕེན་ཏེ། མཐར་ཟླ་བ་3པའི་ཚེས་7གྱི་ནམ་ཕྱེད་ལ་རྒྱ་ནག་གཞུང་གི་དྲག་པོའི་ཁྲིམས་གཞིའམ་མར་ཤལ་ལོ་དངོས་སུ་ལག་བསྟར་བྱས་སོང་ཞེས་འགྲེལ་བརྗོད་གནང་སོང་ལ། ཁོང་ནི་སྐབས་དེ་དུས་ཡུལ་སྐོར་བའི་མིང་ཐོག་ནས་སུད་སི་ནས་ལྷ་སར་ཕེབས་འདུག་པ་མ་ཟད། རྒྱ་ནག་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་པའི་རྗེས་དེ་མ་ཐག་ཏུ་ཁོང་རང་ཡུལ་དུ་ཕྱིར་ལོག་བྱས་འདུག། གཞན་ཡང་བོད་ནང་ཕྱི་ལོ་1987་ལོ་ནས་བཟུང་བོད་ཀྱི་མི་རབས་གསར་པ་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་གྱིས་རིམ་པས་ཕྱི་ལོ་1989་ལོར་གྱེན་ལངས་ཤུགས་ཆེ་བྱུང་བའི་རྐྱེན་གྱིས་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སར་བོད་མིའི་ཐོག་དྲག་གནོན་ཚབས་ཆེ་དང་དྲག་པོའི་ཁྲིམས་གཞི་བསྡམས་ཏེ་བོད་མི་དམར་གསོད་དང་རྨས་སྐྱོན། དེ་བཞིན་བཙོན་འཇུག་སོགས་ཀྱི་གནས་ཚུལ་ཚབས་ཆེན་བྱུང་བར་བརྟེན། རྒྱ་གར་ནང་དུ་ལོ་རྟག་པར་བོད་མིའི་སྒྲིག་འཛུགས་ཀྱིས་མཆོད་འབུལ་བསྔོ་སྨོན་གནང་གི་ཡོད་པ་རེད། རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ཡིན། དེང་སྐབས་ཧྥ་རན་སིའི་ནང་གནས་སྡོད་སྙན་ངག་པ་ལྗང་བུའམ་ལྕེ་ནག་ཚང་ཚེ་རིང་རྡོ་རྗེ་ལགས་ཀྱིས་བཟོ་སྐྲུན་གནང་བའི་དངོས་བྱུང་གློག་བརྙན་ཚ་རོང་ཞེས་པ་དེ་སྤྱི་ཟླ་3་པའི་ཚེས་6་ཉིན་གྱི་དགོང་མོ་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་ལྷ་རྩེའི་དཔེ་མཛོད་ཁང་དུ་ཐོག་མར་གཟིགས་འབུལ་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཡོངས་གྲགས་སུ་སྙན་ངག་པ་ལྗང་བུའམ་མཚན་གཞན་ལ་ལྕེ་ནག་ཚང་རྡོ་རྗེ་ཚེ་རིང་ལགས་ཀྱིས་བཟོ་སྐྲུན་བྱས་པའི་དངོས་བྱུང་གློག་བརྙན་ཚ་རོང་ཞེས་པ་དེ་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་ལྷ་རྩེ་དཔེ་མཛོད་ཁང་དུ་ཐོག་མར་གཟིགས་འབུལ་བྱས་ཤིང་། མཇུག་ཏུ་གློག་བརྙན་འདིའི་སྐོར་ལ་ལྟ་མཁན་ཚོས་དྲི་བ་བཏོན་པར་ལན་འདེབས་གནང་སོང་། དངོས་བྱུང་གློག་བརྙན་དེའི་བསྟན་དོན་གཙོ་བོ་ནི། བོད་ཀྱི་ལོ་རྒྱུས་ཁྲོད་ཀྱི་ཚ་རོང་གི་ཁྱིམ་རྒྱུད་ཀྱི་ཚ་རོང་ཟླ་བཟང་དགྲ་འདུལ་ལགས་དང་། ཁོང་གི་སྲས་ཚ་རོང་བདུད་འདུལ་རྣམ་རྒྱལ་ལགས་གཉིས་ཀྱིས་ཕྱི་ལོ་1930་ནས་50་བར་བླངས་པའི་གློག་བརྙན་དང་། འདྲ་པར་ཁག་ཅིག་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་སྐོར་ལ། ཚ་རོང་གི་ནང་མི་རྣམས་ལ་བཅར་འདྲི་བྱས་ནས་བོད་ཀྱི་མི་རབས་གོང་མ་རྣམས་ཀྱི་བརྙན་པར་གྱི་བརྩམས་ཆོས་དེ་དག་བརྒྱུད་ནས། དེང་དུས་ཀྱི་མི་རབས་རྣམས་ལ་སྔར་གྱི་བོད་མིའི་འཚོ་བ་དང་། རིག་གཞུང་ངོ་སྤྲོད་བྱེད་རྒྱུ་གཙོ་བོ་བཟུང་ཡོད་པ་རེད། ད་གློག་བརྙན་འདི་བཟོ་དོན་གཙོ་བོ་ཟིག་ད་ང་ཧྥ་རན་སི་དང་པོ་ཧ་ར་སོང་ངས་ད་འདི་མོ་ཟིག་ཧྥ་རན་སི་གི་གློག་བརྙན་ལས་ཁུངས་ཟིག་ནང་ད་བོད་པ་ཟིག་གི་རྒྱབ་ནས་འདི་མོ་ཡིག་ཆ་གལ་ཆེན་ཟིག་ཡོད་གི་ཟིག་དེའི་ཁོངས་དུ་རྩད་གཅོད་སོང་ད་དེ་ན་ཡོད་ནོ། ད་ཚ་རོང་གི་འདི་ད་བདུད་འདུལ་རྣམ་རྒྱལ་ཚང་གི་རྒྱབ་ནོ་ར་འདི་ཡིན་ནོ་གནས་ཚུལ་འདི་ཤེས་ད་ཁི་ཆོ་ལས་ཁུངས་དེ་ར་མཉམ་པའི་སྐད་ཆ་བཤད་ལས་ད་གློག་བརྙན་འདི་ལས་རྒྱུ་གི་འགོ་བཙུགས་ཡོད་གི། ཕྱི་ལོ་2006་ལོ་ནས་བཟུང་གློག་བརྙན་འདི་གཞི་བཟུང་ནས་ཚ་རོང་གི་ཁྱིམ་རྒྱུད་ཀྱི་མི་གྲངས་དགུ་དང་། འབྲེལ་ཡོད་ཀྱི་མི་རྒན་པ་ཁག་དང་། དེ་བཞིན་ཚ་རོང་གི་སྐོར་ལ་ཞིབ་འཇུག་བྱེད་མཁན་ཁག་སོགས་ལ་ཆུ་ཚོད་70་ལྷག་བཅར་འདྲི་ཞུས་པ་རྣམས་ཕྱོགས་བསྡུས་བྱས་ནས། སྐར་མ་80་ཅན་གྱི་དངོས་བྱུང་གློག་བརྙན་དེ་བཟོས་ཤིང་། ད་ཐེངས་ཞིབ་ཚགས་པོ་བྱས་ནས་བཟོ་འཆར་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། ཨ་མེ་རི་ཁའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། སྤྱི་ཟླ་3་པའི་ཚེས་8་ཀྱི་ཉིན་མོ་འདི་ནི་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་ཡིན་པས། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཚེས་8་ཉིན། དེ་སྔ་རྒྱལ་ཚོགས་ཀྱི་ཚན་པ་ཁག་མང་བོ་ཞིག་གི་ནང་ཕྱག་ལས་གནང་མྱོང་མཁན་ཁམ་ལ་བྷོ་སིན་ལགས་ཀྱིས་བརྩམས་གནང་བའི་ཕོ་མོ་དབྱེ་འབྱེད་ཀྱི་གོ་རྟོགས་དང་། ཕོ་དབང་རིང་ལུགས་ནི་ཅི་འདྲ་ཞིག་ཡིན་ནམ་ཞེས་པ་དང་། ཡང་ཕོ་གཤིས་འཚོལ་བ་ཞེས་པའི་དཔེ་དེབ་གསུམ་བོད་བསྒྱུར་གྱིས་འགྲེམས་སྤེལ་གནང་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་བསྒྱུར་བྱས་པའི་དཔེ་དེབ་གསུམ་པོ་ལྟེ་གནས་ཁང་གི་དྲ་རྒྱའི་ཐོག་ནས་ཕབ་ལེན་བྱེད་ཐུབ། ཕྱི་ལོ་1977་ལོ་རྒྱལ་ཚོགས་ཀྱི་ཚོགས་ཆེན་སྟེང་སྤྱི་ཟླ་3་པའི་ཚེས་8་དེ་བཞིན་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོ་གཏན་འབེབས་གསལ་བསྒྲགས་བསྐྱངས་པ་ནས་བཟུང་། ལོ་ལྟར་སྤྱི་ཟླ་3་པའི་ཚེས་8་ཉིན་འཛམ་གླིང་གི་ས་ཕྱོགས་གང་སར་བུད་མེད་ཀྱི་ཉིན་མོ་སྲུང་བརྩི་བྱེད་བཞིན་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་རྒྱ་གར་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་ནང་དགེ་འདུན་ཁག་ཅིག་ལ་རང་རྐྱ་འཕེར་བའི་ཐོག་ནས་ཆོ་ག་ཆ་ཚང་བ་ཞིག་ཡོང་རེའི་ཆོ་ག་ཕྱག་རྒྱ་རོལ་མོ་དང་བཅས་པ་བསླབ་གནང་གི་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་རྒྱང་སྲིང་བྱེད་ཀྱི་རེད། དཔལ་ས་སྐྱའི་ཆོས་སྒར་ནས་བསླབ་པ་མཐར་སོན་པའི་བླ་མ་ཀུན་དགའ་རིན་ཆེན་ལགས་ནས། སྤྱི་ཚོགས་ཞབས་ཞུའི་ལས་རིགས་སྣ་མང་བྱེད་བཞིན་པའི་ནང་ནས། བདེ་སྐྱིད་གླིང་གི་གཞིས་མི་ལོ་ན་50་ལྷག་སོན་པ་ཁག་ཅིག་ལ། རྣལ་འབྱོར་མའི་ཆོ་ག་འདོན་དང་གསུང་ཆོས་སྐུ་ཐང་སོགས་བསླབ་གནང་གི་ཡོད་པ་རེད་འདུག། མི་གཙོ་བོ་འདི་ཁོ་རང་ཚོ་རང་མགོ་ཐོན་པ་ཅིག་ཆོས་ཟེར་གྱི་འདི་སོ་སོ་ཅིག་ཆོས་ཟེར་གྱི་འདི་སོ་སོ་ག་རེ་ཡིན་ན་ཅིག་མི་ལ་སྐྱབས་བཅོལ་མི་དགོས། སོ་སོ་རང་མགོ་ཐོན་པ་ཅིག་དགོས་ཀྱི་ཡོད་རེད་ལ། དེ་སོ་སོ་རང་མགོ་ཐོན་པ་བྱེད་པ་ལ་ད་དང་པོ་སྦྱང་དགོས་ཀྱི་ཡོད་རེད། དེ་ང་རང་ཤེས་པ་དེ་གང་ཐུབ་ཤེས་ཐུབ་དེ་ཁོ་རང་ཚོ་ལ་བསླབ་པའི་འགོ་བཙུགས་པ་རེད། དེ་ཙམ་དུ་མ་ཟད་ཆོ་ག་ཆ་ཚང་བ་ལ་ཏིང་འཛིན་སྔགས་དང་ཕྱག་རྒྱ་གསུམ་ཞེས་ཕྱག་རྒྱ་རོལ་མོ་དང་བཅས་པ་ཚང་དགོས་ཀྱི་ཡོད་པས། ཁོང་རྣམ་པས་ཆོ་ག་ཆ་ཚང་བ་ཞིག་ཡོང་ཐབས་ལ་དམིགས་ནས་ཕྱག་རྒྱ་རོལ་མོ་དང་བཅས་པ་བསླབ་ཀྱི་ཡོད་པ་རེད། ཆོ་ག་ཕྱག་ལེན་དེ་འདྲ་ད་ལྟ་ཅིག་ད་རྣལ་འབྱོར་མ་བདག་བསྐྱེད་དེ་ནས་མདུན་བསྐྱེད་དེ་ནས་ཚོགས་བཏང་ཡ་ཅིག་ལ་ཆོ་ག་ཕྱག་ལེན་ཆ་ཚང་ཡིན་ཅིག་ཆགས་ཡོད་དུས་དེ་ལ་ད་ཅིག་ཏིང་འཛིན་སྔགས་དང་ཕྱག་རྒྱ་གསུམ་ལབ་དགོས་རེད། དེ་ཡིན་གཅིག་མིན་ཡ་མ་བྲལ་དགོས་རེད། ཏིང་འཛིན་ད་བསམ་པ་ནི་ཏིང་འཛིན་དང་། ཁ་ནས་སྔགས་བགྲང་ཡ་དང་ལུས་ཀྱི་དེ་ནི་ཕྱག་རྒྱ་བྱེད་ཡ་ལ་དཔེར་ན་ཨརྒྷཾ་རེད་ན་ཕྱག་རྒྱ་ཨརྒྷཾ་རང་རང་དེ་ནི་ཕྱག་རྒྱ་བྱེད་པ་རེད་ན་ཆོ་ག་དེ་ཅིག་ཆ་ཚང་བ་རེ་ཆགས་ཀྱི་ཡོད་རེད། དེའི་གཙོ་བོ་དམིགས་ཡུལ་གཙོ་བོ་ད་ག་རང་ཡིན། སློབ་སྦྱོང་བྱེད་སར་དགེ་འདུན་15་ལྷག་ཙམ་ཡོད་པ་རྣམས་ནས་དང་ཐོག་རྡོར་དྲིལ་སོགས་ཀྱི་མགོ་མཇུག་དང་མིང་སོགས་ཚུལ་གྱིས་མི་ཤེས་པ་ནས། ད་ལྟའི་ཆར་ཆོ་གའི་འགྲོས་ལྟར་སྤྲོ་གདུང་ཤེས་པ་སོགས་མདོར་ན་ལུས་ངག་ཡིད་གསུམ་གྱི་རྗེས་སོར་ན་ཚུལ་བཞིན་ཤེས་ཏེ་གྲུབ་འབྲས་ཧ་ཅང་ཆེན་པོ་ཐོབ་ཡོད་འདུག། དེ་འདྲ་བྱས་ཡོད་མ་རེད། དེ་འདྲ་བྱས་ཡོད་མ་རེད། གཙོ་བོ་ལྔ་ཆ་ཞིག་ཆ་ཚང་གི་འོག་ལ་བྱས། ཁ་སོ་རེད། མཛུབ་གུ་གི་དེ་གང་བྱས་མཐེ་བོང་དང་། གོང་མཛུབ་གཉིས་ཀྱི་འདི་བར་ཟེར་དེ་ནས་འདྲ་བྱས། ལུས་སྐྱིལ་ཀྲུང་དུ་བཞུགས་སྟངས། ཡིད་ཀྱི་ཏིང་ངེ་འཛིན་དང་ངག་ནས་འདོན་རྟ་དབྱངས། ལག་པའི་ཕྱག་རྒྱ་རོལ་མོ་དང་བཅས་པ་ལ་ངེས་ཆ་མི་ཉུང་བ་ཞིག་ཐོབ་པ་དང་ལྷན། སློབ་གཉེར་བྱེད་བཞིན་པའི་དགེ་འདུན་ཚོའི་སེམས་ནང་ནམ་རྒྱུན་ཞལ་འདོན་ཞུ་བའི་སྐབས་དང་མི་འདྲ་བར་སེམས་ནང་དགའ་བ་ཚད་མེད་པ་རེ་ཡོང་གི་ཡོད་པ་རེད་འདུག། ད་ཏོག་ཙམ་དང་པོ་དུ་བ་ཏོག་ཙམ་དཀའ་ངལ་འདུག། དྲིལ་བུ་ད་རུང་དཀྲོལ་བསྡད་དུས་ཁ་འདོན་དུ་ཡོང་གི་མི་འདུག། ཁ་འདོན་བྱས་ན་དྲིལ་བུ་ད་རུང་ཡོང་གི་མི་འདུག། ད་ཡིན་ན་མཉམ་པོ་འགྲོ་ན་ད་ཁ་སོ་ད་དབྱིངས་འདྲ་པོ་ཅིག་དང་སོ་སོའི་གི་ཅིག་བྱེད་སྡོད་དུས་ཙམ་ནས་དད་པ་འདྲ་པོ་ཞིག་སྐྱེས་ཅིག་མགོ་རེ་ཅིག་ཚུད་མཁན་འདྲ་པོ་ཨ་ཙི་དགའ་སོང་བསམ་བསམ་ཅིག་ཡོང་གི་འདུག་སོ་སོའི་གི། ད་ངས་དངོས་གནས་གསུམ་ཡག་པོ་ཞེ་པོ་བྱུང་སོང་། ང་འདི་ལབ་ན་འདི་ལབ་སོང་། དངོས་གནས་གསུམ་འདི་འདྲ་གསུང་གི་འདུག་བསམ་ཡས་ཅིག་དཔེ་དགའ་སྣང་སྐྱེ་གི་འདུག། སྤྱིར་བཏང་དགེ་འདུན་ཙམ་དུ་མ་ཟད་བོད་མི་ཕལ་ཆེ་བའི་ནམ་ཞག་རྒྱུན་གཏན་ནས་ཁ་འདོན་དགེ་སྦྱོར་དང་ཕྱག་སྐོར་བ་སོགས་བྱེད་མུས་ཡིན་ཀྱང་བཤད་པའི་སྡེ་ཚན་ནང་ཆོ་ག་འདོན་མཁན་ཧ་ཅང་གི་ཉུང་ཉུང་ཡིན་ཞིང་། དེ་ལས་ཀྱང་ཕྱག་རྒྱ་རོལ་མོ་དང་བཅས་ཏེ་རྟ་བཏང་བ་སོགས་བྱེད་མཁན་དཀོན་པོ་ཡིན་པ་མ་ཟད། ལྷག་པར་དུ་འདི་ལྡེ་ར་ལྡུན་ཁུལ་དུ་ཁོང་ཚོ་མ་གཏོགས་རྩ་བ་ནས་མེད་པ་རེད་འདུག། ཁོང་རྣམ་པ་རྡོར་གདན་དུ་གནས་སྐོར་སོགས་སུ་འགྲོ་བའི་སྐབས་རྣལ་འབྱོར་མའི་ཚོགས་གཏོང་བའི་སྐབས་དང་འཁེལ་བས་དེ་ནས་བཟུང་ཆོ་ག་ཕྱག་ལེན་སྦྱང་རྒྱུའི་བསམ་བློ་འཁོར་ཡོད་པ་རེད་འདུག་ལ། ད་དུང་ཡིན་ནའང་མུ་མཐུད་ནས་རྣལ་འབྱོར་མའི་ཁྲིད་ལུང་ཆ་ཚང་ཞུ་རྒྱུའི་འདོད་པ་ཆེན་པོ་ཡོད་པ་རེད་འདུག། དེ་ནས་རྡོ་རྗེ་གདན་ལ་ཡར་མ་གིར་བསྡད་དུས་ཨ་ནི་ཚོགས་བཏང་གནང་གི་འདུག། དེ་ནས་ཏོག་ཙམ་ཅིག་ད་ཁོ་རང་ཚོ་ཁོ་དུས་དུས་ང་ཚོ་ལ་ཤོག་གསུང་གི་འདུག། ད་ང་ཚོ་འགྲོ་ཡག་གི་དུས་དུས་ག་གེ་ཡོད་མ་རེད། སྦྱོང་བརྡར་དེ་བྱས་ནས་ཏོག་ཙམ་དེ་ནས་ད་འགྲོ་རུ་བྱེད་བསྡད་སོང་། ད་ལྟ་ཕར་ནས་ཆ་བཞག་ཡོད་ན་ང་ཚོ་བྱིན་རླབས་མ་གཏོགས་ད་ལྟ་རྣལ་འབྱོར་མ་གི་ཁྲིད་ཞུས་ཡོད་མ་རེད། ད་ལྟ་ང་ཚོ་ད་ཚོགས་མི་ཚང་མ་ལོག་གི་ད་ལྟ་དེ་རྣལ་འབྱོར་མ་གི་ད་ལྟ་བྱིན་རླབས་ཞུས་མ་གཏོགས་ཁྲིད་ཞུས་ཡོད་མ། ད་ཁྲིད་དེ་ཞུ་ཡག་གི་ང་ཚོ་འབད་བརྩོན་འདྲ་ཞུ་གི་ཡོད། དེ་བཤད་ཡིན། སྤྱིར་བཏང་བླ་མ་ཀུན་དགའ་རིན་ཆེན་ལགས་ནས་ཕྱི་ལོ་1992་ལོ་ཙམ་ནས་སྐྱ་སེར་ཁྱད་མེད་དང་། མི་རིགས་ལ་དབྱེ་བ་མེད་པའི་ཐོག་ནས་མཚམས་དང་སྒོམ་སྒྲུབ་ཐད་ཞབས་ཕྱི་མི་དམན་པ་ཞིག་ཞུ་ཐུབ་རིང་སྒོམ་གྱི་ཉམས་ལེན་གནང་བ་མ་ཟད། ཕྱི་ལོ་2014་ལོ་ནས་དངོས་སུ་སྤྱི་ཚོགས་ཞབས་ཞུ་ལས་རིགས་སྣ་མང་སྤེལ་འགོ་བརྩམས་ཏེ་ད་བར་ཆད་མེད་གནང་མུས་ཡིན་ལེ་རེད་འགའ། ཕྱི་ལོ་2018་ཙམ་ནས་བདེ་སྐྱིད་གླིང་གི་གཞིས་མི་རྒན་རྒོན་རྣམ་པའི་ཞུ་ངོ་བཞིན། རྣལ་འབྱོར་མའི་ཆོ་ག་ཕྱག་ལེན་རོལ་མོ་དང་བཅས་པ་བསླབ་ཁྲིད་ཀྱིས། ད་ལྟའི་ཆར་གྲུབ་འབྲས་མི་དམན་པ་རེ་ཐོབ་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་ཀྱི་བརྒྱུད་ལམ་ཐོག་དུས་གཅིག་ཏུ་རྒྱང་སྲིང་བྱེད་བཞིན་པའི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།